I choose this place because it's really beautiful today, weather or everything. Can you see? At the first position, we have सानो कथाबाट सानो ज्ञान दिन्छु, तपाईँहरूले ध्यान दिनु पर्यो है। विक्रमशिला གི་ཡིག་རྒྱུགས་གྲུབ་འབྲས་ཀྱི། རེད། དེ་ནང་བཞིན་གྱི་སློབ་གྲྭའི་གི་དགེ་བཤེས་རེད། དེ་མ་ཚད་ཀྱི་ཨ་ནི་དབུ་འཛིན་མཆོག་དང་ང་ཚོའི་གི་ཤེས་ཡོན་སྡེ་ཚན། མི་ཞིག་ཡིན་ཚར་བའི་རྗེས་སུ་ལམ་ཁ་དེ་ནས་མ་འགྲོ་ན་ཨ་ནི། Hello everyone, namaste, tashi delek and welcome back to my channel, Dorda Jesse Vlog. It's me, Smiling Lama from Pokhara. And then I choose this place because it's really beautiful today, weather or everything. Can you see the mountain or everything? Okay, so today I'm going to show you the video is our VSBI, the Vikramashila Buddhist Institute, the students, they have the result of 2022, and I'm sure you guys all know that, yeah, before Mahakala Puja or before Losar, they have the exam, final exam, and I also share in my YouTube also. And so if you did not see, you can see also there. And then so today is there, I think we finish our holiday or everything. Then so today they have a result, and then so today I'm going to show you, and I hope my best to show you more videos of result. Actually, I'm going to take a photo, yeah. So you guys all know that, yeah, I'm photographer of our Changchub Choling Monastery, and then so I post in our Changchub Choling Monastery Facebook page. If you want to see, so please just follow. And then so I hope my best to show you the video, and I'm sure you guys are also want to see the video. And this video also specially to our sponsor and our, yeah, dear Dharma friends, so who requested me to make video for everything what we have in our Changchub Choling Monastery like this. So today I'm going to show you like that. And then like today is a Friday, sorry, Saturday, and then tomorrow Sunday is our weekend, that holiday, like holiday, and then Monday to they start, the student, they start the school. And okay, so today I'm going to show you video. It's the VSBI student, the result. Okay, hope you love this video. So if you are my new viewer, so please don't forget to subscribe my YouTube channel. And guys, so why I choose this place? Because it's very beautiful today, the weather and everything's दामी है। आजको वेदर चाहिँ दामी लाग्यो मलाई है। Okay, and bye, see you. རབ་གནས་ཆུ་ཡོས་ལོའི་བོད་ཟླ་2་པའི་ཚེས་4། ཕྱི་ལོ་2023། ཕྱི་ཟླ་3་པའི་ཚེས་25། བི་ཀྲ་མ་ཤི་ལའི་ནང་པའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་ཡིག་རྒྱུགས་ཀྱི་གྲུབ་འབྲས་སྒྲོག་སྦྱང་གི་མཛད་རིམ་འདིར་ཆིབས་བསྒྱུར་བསྐྱངས་གནང་བའི་རང་ཅག་རྣམས་ཀྱི་མགོན་དཔུང་དམ་པ་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་མཆོག་དེ་བཞིན་བཀྲ་ཤིས་དཔལ་བརྒྱད་ས་གནས་འགོ་འཛིན་སྐུ་ངོ་བཀྲ་ཤིས་ཚེ་བརྟན་ལགས། དེ་བཞིན་བལ་ཡུལ་དོན་གཅོད་ཟུར་པ་སྐུ་ངོ་ཚུལ་ཁྲིམས་མཆོག་བྱང་གླིང་གི་བྱང་ཆུབ་ཆོས་གླིང་འཐུས་མི་བླ་མ་བསོད་ནམས་རིན་པོ་ཆེ། བླ་མ་བསོད་ནམས་རིན་ཆེན། དེ་བཞིན་པད་མ་ཚལ་བཤད་གྲྭའི་དབུ་འཛིན་རྒན་ངག་དབང་བཀྲ་ཤིས་ལགས། གངས་ཅན་ཏི་སེའི་སློབ་གྲྭའི་ཆུ་ཚོད་10་དང་སྐར་མ་15་ཐོག་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་མཆོག་ནས་དམིགས་བསལ་གྱི་སྐུ་མགྲོན་རྣམ་པར་ལོ་ཐོ་གསར་པ་སྩལ་གནང་རྒྱུ། མཛད་རིམ་བརྒྱད་པ། བཤད་གྲྭའི་རྒན་རྣམས་ལ་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་མཆོག་ནས་བྱ་དགའ་གསོལ་རས་གནང་རྒྱུ། མཛད་རིམ་དགུ་པ། ཕྱག་ཚོད་10་དང་ཕྱེད་ཀའི་བི་ཀྲ་མ་ཤི་ལའི་སློབ་སྤྱི་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། མཛད་རིམ་10་པ། སྐུ་མགྲོན་དང་ལྷན་སློབ་མ་ཡོངས་རྫོགས་ལྷན་དུ་སྐུ་པར་སྒྲོན་གནང་རྒྱུ། ཡིན་ཡང་སངས་རྒྱས་ཆེན་པོ་མེད་ལ་ཆོས་འཁོར་འདི་ཡང་དང་པོ་དེ། སྔོན་འགྲོ་དང་པོ་དང་། གཞི་རིམ་དང་པོ་གཉིས་ཀྱི་ཡིག་རྒྱུགས་གྲུབ་འབྲས་སྒྲོག་སྦྱང་གནང་མཁན་དེ། རྒན་རྣམ་རྒྱལ་དབང་མོ་ལགས་ཡིན། བྱ་དགའ་གསོལ་རས་གནང་མཁན་དེ་གངས་ཅན་ཏི་སེ་གི་སློབ་གྲྭའི་དགེ་རྒན་བསྟན་འཛིན་འོད་ཟེར་ལགས། We have, at the third position, we have Karma Gyan Sagar. At second position, we have Karma. At the first position, we have. གཞི་རིམ་གཉིས་པ་ནང་ཚང་མ་པཱས་ཆོད་ཤག་པཱས་ཆོད་པ་ནང་ནས་ཨང་ཀི་གསུམ་པ་དེ་ཀརྨ་ཨ་ཡུར་རྒྱན། གཉིས་པ་དེ་ཀརྨ་རྣམ་ཤེས། ཀརྨ་རྣམ་ཤེས། གཞི་རིམ་བཞི་པ་གི་སྤུ་གུ་བཞི་ཡོད་རེད། སྤུ་གུ་བཞི་ནང་ནས་ मलाई केही दिनु पर्यो है। म के दिन्छु? सानो कथाबाट सानो ज्ञान दिन्छु, तपाईँहरूले ध्यान दिनु पर्यो है। कथा के छ भन्दाखेरि, कुनै देशमा एउटा राजा थियो। त्यो राजाले चाहिँ आफ्नो कर्मचारीहरू मध्येबाट चाहिँ एकदम उत्कृष्ट कर्मचारी छान्ने विचार गरेर उसको स्वकीय सचिव, पर्सनल सेक्रेटरी पिएसलाई चाहिँ अनुरोध गरेको छ। पिएसले त्यो 3000 कर्मचारीबाट चाहिँ छान्दै छान्दै विद्यार्थी हुनुहुन्छ कर्मा सुजा। སློབ་ཕྲུག་ཐོན་འདུག་སློབ་ཕྲུག་ཐོན་ནས་ཐོན་ཁར་ཡིག་རྒྱུགས་འཕྲོད་ཤག་དེ་ནས་ཨང་ཀི་གསུམ་པ་དེ་ཀརྨ་གསུམ་པ། ཀརྨ་སེམས་བཟང་། ཕུལ་དེ་ཀརྨ་བློ་གྲོས་བཟང་པོ་ཀ། སྤ་རོ་ཤར་རྒྱུད་པད་མ་ཚལ་གྱི་སློབ་གྲྭའི་ཨ་ནི་སློབ་སྤྱི་མཆོག་དང་པོ་ལེན་ཚར་ན་དེ་རྗེས་མ་དེ་ཡང་དེ་ནས་ཅིག་ཡག་པོ་བྱ་ཡག་གི་ནི་ཅིག་གང་སོང་རེད། སྒོ་འདྲ་ཅིག་ཕེ་འགྲོ་ཡི་ཞིག་དེ་འདྲ་ཆགས་བསྡད་འདུག་ཡིན་དུས་ག་དེ་དེ་ནས་ནི་ཕྱིན་དེ་ནས་བཤད་གྲྭ་ག་དུས་ན་ཨང་དང་པོ་ག་ཅིག་ལེན་བསྡད་ཡ་དེ་ནི་ཅིག་སྤྲོ་བ་ཞིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཁྱོད་རང་ཚོ་ཡིན་ན་ཡང་ཕྲུ་གུ་ཡོད་ཚོད་གནས་པ་དང་དེ་འདྲ་ལ་དགའ་བོ་འདྲ་བོ་ཞིག་བྱས་ཨ་ནི་ཅིག་སློབ་སྦྱོང་རང་གི་དེ་ནས་ཅིག་ད་ལོ་ན་གང་མང་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་འདི་གལ་ཆེན་པོ་ཞིག་ཡིན་པ་དང་ཨ་ནི་ལམ་ཁ་དེར་ནི་ང་ཚོ་མི་ཞིག་ཡིན་ཚར་བའི་རྗེས་སུ་ལམ་ཁ་དེ་ནས་མ་འགྲོ་ན་ཨ་ནི་ཅིག་གང་སོང་རེད། སྤྱི་ཚོགས་ཅིག་ནང་བསྡད་པའི་སྐབས་སུ་ཨ་ནི་མི་གི་འགྲོ་སྟངས་བསྡད་སྟངས་ཤིག་གང་ཅིའི་ཐོག་ནས་དེའི་ཡོན་ཏན་ཅིག་དང་རིག་པ་མེད་ན་དཀའ་ལས་ཁག་པོ་ཞིག་ཡོང་གི་ཡོད། ཡོན་ཏན་འདི་ཡོད་ན་ཨ་ནི་སོ་སོ་དང་གཞན་ལ་ཕན་ཐོགས་ཀྱི་ཡོད། ད་དེ་འདྲའི་འདྲ་བོ་ཅིག་བསམ་བློ་ཞིག་བྱ་ཡ་ཅིག་ད་ཏོག་ཙམ་བསམ་བློ་གང་ཟེར་བ་རེད། ང་རང་ཚོ་ད་གནས་སྟངས་འདྲ་བོ་ཅིག་བསམ་བློ་བཏང་ན་ད་སྔོན་མ་ད་1960འདྲ་བོ་ཅིག་ནས་དེ་ནི་གང་ཟེར་བ་ད་ད་རེས་60དང་ད་སྐབས་གསུམ་འདྲ་བོ་ཅིག་ནས་དེ་གཞིས་ཆགས་འགོ་བཙུགས་ད་དགོན་པ་འགོ་བཙུགས་དུས་ད་མཐུན་རྐྱེན་ཞིག་ཡོད་མ་རེད། སློབ་སྦྱོང་ཞིག་གི་དེ་ནི་ད་གང་ཟེར་བ་རེད། བསླབ་པ་རྒན་པ་ཚོ་གི་དཀའ་ངལ་སྐུ་ལས་བརྒྱབ། ཨ་ནི་དེ་ནས་ནི་དེ་ནི་གཞིས་ཆགས་དང་དགོན་པ་གཉིས་ཟུང་འབྲེལ་གྱི་ཡ། སྐུ་མདུན་གོང་ས་མཆོག་ལ་དགོན་པ་གི་མཚན་ཞུས། ཨ་ནི་བྱང་ཆུབ་ཆོས་གླིང་ཟེར་མཚན་གནང་། ཨ་ནི་འདི་ལ་ཕྱིན་ད་ང་རང་ཚོ་ཅིག་གཞིས་ཆགས་དང་དགོན་པ་གཉིས་ཁོ་རང་ད་དེ་འདྲའི་ཕྱིན་ནས་མཉམ་དུ་དཀའ་ལས་སོ་སོ་གི་འཚོ་བ་ནས་གང་རང་ཡག་པོ་ཆགས་བསྡད་ཡོད། ད་དེ་འདྲའི་སྐབས་སུ་ནི་བྱེད་དགོས་ཀྱི་ད་སོ་སོ་གི་དངོས་གནས་ཅིག་སེམས་ཅན་གཅིག་གི་ནི་འགྲོ་སྟངས་འདི་ད་དུད་འགྲོ་ཟེར་ན་མ་རེད། དུད་འགྲོ་ཅིག་འཚོ་བ་དེ་རང་སྐྱེལ་ཅིག་མ་གཏོགས་པ་སུ་དེ་ལས་ཀྱང་ནུས་པ་ཞན། དཔལ་ལྡན་བླ་མ་ཞབས་པད་བརྟན་ན་ཨ་ནི་ང་རང་ཚོ་འཆམ་མཐུན་ཐམས་ཅད་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་དགེ་འདུན་འདི་གི་དེ་ནི་ལས་ཀ་གཙོ་བོ་ཅིག་མཐུན་པོ་དགོས་ངེས་དེ་གལ་ཆེན་པོ་རེད་ཟེར་གསུངས་འདུག་བ། དགེ་འདུན་མཐུན་པའི་འཁོར་ལོ་ཟེར་སངས་རྒྱས་ཀྱིས་བྲིས་བཞག་འདུག་བ། དགོན་པ་རེ་རེ་ལ་རེ་རེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། དེ་རྒྱུ་མཚན་ནི་ང་ཚོ་སངས་རྒྱས་ཡར་གྱི་སྒོ་དེ་མཐུན་པོ་འོ་ང་ཚོ་རྗེས་འཇུག་རྣམ་པ་མཐུན་པོ་བྱུང་ན་ད་དེ་ང་ཚོ་གི་བྱས་རྗེས་ཆེ་ཤོས་ཅིག་ཆགས་ཀྱི་ཡོད་འདུག་ཟེར། མཐུན་པོ་བྱུང་བའི་རྐྱེན་གྱིས་ཨ་ནི་སོ་སོ་བསྡད་ས་ཨ་ནི་སོ་སོ་གི་རྒྱལ་ཁབ་སོ་སོ་གི་སྤྱི་ཚོགས་ག་བ་ཡིན་ན་ཚང་མ་ལ་ཡང་དེ་གི་རྐྱེན་པས་ཨ་ནི་བདེ་པོ་སྐྱིད་པོ་ཡོང་གི་ཡོད་རེད། ཨོ་ད་དེ་ཡིན་དུས་ཚང་མས་ཡང་འདུག་ཟེར་ནས་ཐུགས་ལ་བཞག་རེད་བ། ཨ་ནི་འདུག་ཟེར་ནས་མཐའ་དོན་དེ་ནི་ང་ཚོ་གང་ཟེར་བ་རེད། འཇིག་རྟེན་གྱི་ཁམས་འདི་ལ་དེ་ནི་དམག་འཁྲུག་རེད། ནད་ཡམས་རེད། དེ་ཚོ་གི་དེ་ནི་གང་ཟེར་བ་རེད། ཉེར་འཚེ་ཚང་མ་དེ་ནི་ཞི་ནས་ཨ་ནི་ཆོས་རྒྱལ་བདེ་སྐྱིད་ཀྱི་དཔལ་ལ་རོལ་ཐུབ་པའི་གི་དེ་ནི་སྨོན་འདུན་བཅས། ཨ་ནི་ཚང་མ་ཐུགས་རྗེ་ཆེ། སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་མཆོག་ནས་བཀའ་སློབ་ལམ་སྟོན་ཟབ་ཅིང་རྒྱས་པ་གནང་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། རྣམ་པ་ལ་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་མཆོག་ནས་ལོ་ཐོ་གསར་པ་སྩལ་གནང་རྒྱུ། བྱང་གླིང་འཐུས་མི་བླ་མ་བསོད་ནམས་རིན་པོ་ཆེ། པད་མ་ཚལ་གྱི་བཤད་གྲྭའི་དབུ་འཛིན་རྒན་ངག་དབང་བཀྲ་ཤིས། ཐོག་མར་དེ་ལ་དེ་རིང་ང་ཚོ་བི་ཀྲ་མ་ཤི་ལ་མཐོ་སློབ་སློབ་གྲྭའི་གི་ཨ་ནི་ལོ་འཁོར་ཡིག་རྒྱུགས་ཆེན་མོ་འདི་ནང་ཆིབས་བསྒྱུར་བསྐྱངས་པའི་དེ་བཞིན་གྱི་ང་ཚོ་གི་ས་གནས་འགོ་འཛིན་ད་ག་ནང་བཞིན་གྱི་དོན་གཅོད་ཟུར་པ་ད་ག་ནང་བཞིན་གྱི་ཨ་ནི་པད་མ་ཚལ་གྱི་དབུ་འཛིན་མཆོག་ད་ག་ནང་བཞིན་གྱི་གངས་ཅན་བདེ་སྐྱིད་ཀྱི་དགེ་ཆེ་ང་ཚོའི་གི་བི་ཀྲ་མ་ཤི་ལ་གི་དགེ་ཆེ་དེ་མཁན་པོ་ལ་གཙོས་པའི་གི་ཚང་མ་ལ་ནི་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། དུས་རྟག་ཏུ་ང་ཚོ་ལ་རྒྱབ་སྐྱོར་གནང་གི་འཐུས་མི་ལ་འདི་ནི་ང་ཚོ་དེ་བཤད་གྲྭའི་ངོས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཆོས་ཁྲིམས་པ་དང་དགེ་འོས་རེད། ཨ་ནི་གཉེར་པ་རེད། ཚང་མ་ང་ཚོ་ལ་ཨ་ནི་མཐུན་འགྱུར་ཡག་པོ་གནང་གི་འདུག་འདི་བཞིན་དེ་རིང་འདིའི་ནང་ལོགས་ལ་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་དེ་རིང་དུས་ཚོད་བཀག་མི་དགོས་པ་ནི་སྐད་ཆ་གང་ཐུབ་ཐུབ་ཉུང་ཉུང་རང་བཤད་ཡིན་རོ། ད་གོང་དུ་རིན་པོ་ཆེས་གསུངས་པ་རེད། ང་ཚོས་ཀྱི་གཙོ་བོ་དེ་ཨ་ནི་འཇིག་རྟེན་གྱི་འཚོ་བ་འདི་ནང་ལོགས་ལ་གནས་སྐབས་ཀྱི་བདེ་བ་དང་ཨ་ནི་དཀའ་ངལ་མེད་པའི་སྐབས་སུ་ང་ཚོས་ཀྱི་ནང་ཆོས་འདི་ཨ་ནི་ཡང་དག་པ་འདི་སྦྱང་དགོས་དེ་གལ་ཆེན་པོ་རེད། ད་ནང་ཆོས་ཡང་དག་པ་ཤེས་ལ་ཡིན་གཅིག་མིན་གཅིག་གི་ང་ཚོས་ཀྱི་བོད་སྐད་གཙང་མ་བྱས་ཏེ་བོད་ཡིག་གཙང་མ་ཤེས་དགོས་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་དགོས་རེད། དེ་བཞིན་དུ་ཨ་ནི་ང་ཚོས་ཀྱི་བཤད་གྲྭའི་ངོས་ནས་ང་ཚོས་ཀྱི་གཞིས་ཆགས་ཀྱི་ཨ་ནི་ས་གནས་འགོ་འཛིན་རེད། ད་ག་ནང་བཞིན་གྱི་སློབ་གྲྭའི་གི་དགེ་བཤེས་རེད། པད་མ་ཚལ་གྱི་ཨ་ནི་དབུ་འཛིན་མཆོག་དང་ང་ཚོས་ཀྱི་ཤེས་ཡོན་དང་འབྲེལ་བའི་གི་ང་ཚོས་ཀྱི་མཛད་སྒོ་མང་པོ་ཅིག་ང་ཚོས་ཀྱི་འདི་ནང་ལ་གོ་སྒྲིག་ཞུ་གི་ཡིན། འདིའི་སྐབས་སུ་ཨ་ནི་ཁྱེད་རྣམ་པ་ཚོ་གང་ཐུབ་ཐུབ་གང་མང་མང་ཨ་ནི་ཕེབས་རོགས་གྱིས་ལབ་ནས་ཞུ་ཡིན། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། འདིའི་ཐོག་ནས་དེ་རིང་གི་མཛད་རིམ་འདི་མཇུག་བསྡུ་འགྲོ་གི་ཡོད། འདི་ཡིན་ཙམ་པ་ལ་དེ་རིང་དེ་བི་ཀྲ་མ་ཤི་ལའི་གི་ཡིག་རྒྱུགས་གྲུབ་འབྲས་ཀྱི་མཛད་སྒོ་འདིར་ཆིབས་བསྒྱུར་བསྐྱངས་གནང་བའི་སྐྱབས་རྗེ་རིན་པོ་ཆེ་གཙོས་པའི་སྐུ་མགྲོན་རྣམ་པ་ཡོངས་དེ་ལ་ནི། ཆིབས་བསྒྱུར་བསྐྱངས་གནང་བ་དེ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། འདི་ཡི་ཐོག་ནས་ཡང་ནི་མཛད་རིམ་དེ་མཇུག་བསྡུས་པ་བྱས།